བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བོད་མི་མང་སྤྱི་འཐུས་རྣམ་པ་དུས་ནས་དུས་སུ་རྒྱ་བལ་འབྲུག་གསུམ་དུ་བོད་མིའི་གནས་ཡུལ་ཁག་ལ་འཚམས་གཟིགས་སུ་ཕེབས་ཀྱི་ཡོད་པས། དེའི་སྐོར་འབྲུ་དོན་གཙོ་བོ་ཇི་ཡིན་མིན་སྐོར་ལ་སྐབས་16པའི་བོད་མི་མང་སྤྱི་འཐུས་གཡུ་སྒྲོན་ཨོ་དཀར་མཚོ་ལགས་དང་བཅར་འདྲི་ཞུ་གི་ཡིན། གཡུ་སྒྲོན་ལགས། དེ་རིང་ཌི་སི་ལ་ཕེབས་ཞོར་ལ་ང་ཚོས་བཅར་འདྲི་བྱེད་རྒྱུའི་གོ་སྐབས་གནང་བར་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་ཅིག་རེད། སྤྱི་འཐུས་རྣམ་པ་ད་ཅིག་ཕྱོགས་མཐའ་ཁག་ལ་འཚམས་གཟིགས་ཀྱི་དེ་འདྲ་ཅིག་ཕེབས་ནས་ཐེངས་མ་དང་པོ་མ་རེད། ཆེས་ཉེ་ཆར་རང་སྤྱི་ཟླ་7པ་ནང་ལོགས་ལ་དེ་འདྲ་ཕེབས་ཤག་རྒྱ་གར་བྱང་ཤར་ཁུལ། དེ་གི་ད་ད་ལྟ་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ག་རེ་རེད་དེ། ད་ལྟ་འཚམས་གཟིགས་ལ་འབྱོར་བ་འདི་སྔོན་མ་ད་སྤྱི་འཐུས་ད་འདི་སྔོན་མ་ནས་ལམ་སྲོལ་ཅིག་འདུག་ཞུ་ཡ་ཡིན། ལགས་སོ། ལྟེ་བ་འཚམས་གཟིགས་ལབ་དུས་འཚམས་འདྲི་ཞུ་ཡ་དང་ཨ་ནི་གཟིགས་སྐོར་གནང་ཡ་གཉིས་ཆ་མཉམ་དུ་བྱས་ནས་འཚམས་གཟིགས་ཆགས་དགོས་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ལྟེ་བ་ག་རེ་ལབ་ན་ད་སྤྱི་འཐུས་ཟེར་མཁན་འདི་ད་མི་མང་དང་གཞུང་བར་དུ་གི་ཟམ་པ་ཞིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་སྤྱི་འཐུས་ཡར་འཁོད་པ་དང་ད་མི་མང་ལ་འཚམས་འདྲི་ཞུ་ཡ་དང་ཨ་ནི་མི་མང་གི་བདེ་སྡུག་ལྟ་ཡ་དང་དེ་ཚོ་ལས་འགན་ཅིག་ཆགས་འགྲོ་གི་རེད་ཞུ་ཡ་ཡིན་ལགས། རེད་རེད། དེ་འདྲ་ཆགས་རེད། ད་ལི་ཁྱེད་དང་ད་ལྟ་ངག་དབང་ཐར་པ་གཉིས་རྒྱ་གར་བྱང་ཤར་ཁུལ་ལ་ཕེབས་འདུག་ཨ་ནི་འདི་ཉི་མ་ཕལ་ཆེར་བདུན་ཕྲག་གཉིས་གསུམ་ཙམ་ཅིག་དེ་འདྲའི་འགོར་ཡོད་ས་རེད་བ། ལགས། དེ་ཞུ་དུས་སྐབས་དེ་དུས་ཨ་ནི་ས་ཁུལ་ག་པ་ག་པ་ལ་ཕེབས་པ་ཡིན་ན་ཨ་ནི་ཁོང་ཚོ་གི་གནས་སྟངས་ག་འདྲ་འདྲ་བོ་ཞིག་འདུག་ད་ལྟ་སྤྱི་འཐུས་གསར་པ་ཡར་འཁོད་ནས་ད་གིན་སྔོན་ལ་ངས་ཞུ་ཡ་དེ་ཏོག་ཙམ་ཅིག་ལས་ཤག་འཚམས་གཟིགས་དེ་ཐེངས་མ་གཅིག་རང་ཅིག་ཕེབས་དགོས་རེད། སྤྱི་འཐུས་གསར་པ་ཡར་འཁོད་ཚར་ནས། ལགས་སོ། ད་ང་ཚོ་སྐབས་16པ་གི་སྤྱི་འཐུས་ཡར་ལེན་ཚར་ཟེར་བ། ལེན་ནས་འཚམས་གཟིགས་དང་པོ་དེ་འཁོད་དུས་ཨ་ནི་ཚོགས་གཙོ་སྦྲེལ་པོ་གཉིས་ཀྱིས་མར་ཨ་ནི་འགན་བརྒྱབ་ནས་ད་སྤྱི་འཐུས་གཉིས་གཉིས། ཨ་ནི་འདི་གནང་ཡ་དེ་སྤྱི་འཐུས་གསར་པ་གཅིག་དང་རྙིང་པ་གཅིག་མཉམ་དུ་སྤྲད་གནང་བྱས། ལགས་སོ། ཨ་ནི་ས་གནས་ས་བགོས་གནང་དགོས་རེད་འཚམས་གཟིགས་དེ་ལ། ལགས་སོ་ལགས་སོ། ང་དང་ངའི་ཕྱག་རོགས་ཨ་ད་ངག་དབང་ཐར་པ་ལགས་ང་གཉིས་གཉིས་ས་གནས་འཁོད་ཡ་དེ་མང་ཆེ་ཅིག་ཁ་ཐོར་ས་གནས་འདྲ་བོ་ཅིག་རེད་ཤག་སྒང་ཏོག་ས་གནས་འགོ་འཛིན་བར་ཁྱབ་ཁོངས་ཡོད་པའི་ས་གནས་དང་། ད་ག་ནང་བཞིན་ར་ཝང་ལ་ས་གནས་འདི་ཀུན་ཕན་གླིང་གཞིས་ཆགས་ཡོད་རེད་བ། འདི་ཅོག་ཅིག་གཞིས་ཆགས་ཅིག་འཁེལ་གྱི་འདུག་འདི་མིན་པ་ཀ་བློན་སྦུག་ས་གནས་འགོ་འཛིན་བར་ཡོད་པའི་ས་གནས་ཁ་ཐོར་དེ་ཚོ་གསུམ་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་བོད་མི་མང་སྤྱི་འཐུས་ཀྱི་དྲ་རྒྱ་ཐོག་ལ་ཅིག་བལྟས་པ་ཡིན་ན་ཁྱེད་རྣམ་པ་ཚོ་ཕེབས་ཚར་བ་མ་ཟད་ཨ་ནི་ཚུར་འཁོར་ནས་གནས་ཚུལ་ག་རེ་བྱུང་ཡོད་མེད་སྐོར་ལ་སྙན་ཐོ་ད་ལྟ་དེ་འདྲ་ཅིག་གནས་ཚུལ་ཅིག་བཀོད་གནང་འདུག་དེ་ནང་ནས་ཅིག་ལྟ་ཡོང་དུས་ཁྱེད་ཚོ་ཕེབས་ཡ་གཙོ་བོ་དེ་བསམ་ཚུལ་བསྡུ་ལེན་དང་ཨ་ནི་མི་མང་ཚོ་རྒྱུས་ལོན་གྱི་ཆེད་དུ་རེད། གནས་ཚུལ་རྒྱུས་ལོན་གྱི་ཆེད་དུ་རེད་ཟེར་གྱི་འདུག་ད་ཕ་གི་ལ་བདུན་ཕྲག་གཉིས་གསུམ་ཙམ་ཅིག་གི་གཟིགས་སྐོར་དེ་གི་རིང་ལ་ཁྱེད་ཀྱིས་ད་ཅིག་སྔོན་མ་དང་མ་འདྲ་བའི་གནས་ཚུལ་གསར་པ་ཤེས་རྟོགས་ག་རེ་བྱུང་ཡིན་ན། ད་ལྟ་གཙོ་བོ་ད་རང་རེད་ལ་འཚམས་གཟིགས་ལབ་ཡ་དེ་བཅར་ཡ་འབྱོར་བ། འདི་ང་ཚོ་ཕ་གིའི་བཀའ་སློབ་གནང་ག་དམིགས་འདི་གཙོ་བོ་མ་རེད་ཞུ་ཡ་ཡིན། ལགས་སོ། གཙོ་བོ་མི་མང་གི་གནས་སྟངས་འདི་ད་རྟོག་ཞིབ་བྱེད་ཡ། རེད་རེད། ཁོང་ཚོ་གནས་སྟངས་ག་འདྲ་འདུག་ད་ག་ནང་བཞིན་ང་ཚོ་ཡར་མི་མང་གིས་ཡར་བདམས་བཞག་རེད། སྤྱི་འཐུས་ཅིག་ནས་ངས་ང་རང་ག་རེ་བསམ་གྱི་འདུག་ལབ་ན། ལྟེ་བ་ཡར་སླེབས་དུས་ད་ཆོལ་ཁ་ཆོས་ལུགས་ཐོག་ནས་སླེབས་ཀྱི་ཡོད་རེད་བ། ཡར་ཅིག་སླེབས་ཚར་དུས་ཁོ་མི་མང་གི་སྤྱི་འཐུས་ལབ་དུས་སྤྱི་པའི་མི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱི་པའི་མི་གི་ཕྱག་ལས་ཡིན་དུས་ད་ཕ་གི་ལ་བཅར་དུས་ད་སྤྱི་པའི་ཐོག་ནས་ད་གོ་སྐབས་ག་རེ་འདུག་ཕྱག་རོགས་ཞུ་ཡ་ག་རེ་འདུག་ལྟ་ཡ་དང་། ང་ཚོའི་གི་ག་རེ་དོ་སྣང་བྱུང་ཞུ་ན་རེད་བ། གཙོ་བོ་དེ་ད་ལྟ་ང་ཚོ་འགྲོ་ས་ས་གནས་མང་པོ་ཅིག་ཁ་ཐོར་ས་གནས་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁ་ཐོར་ས་གནས་ནང་ལ་ང་ཚོའི་མཐོང་ཚུལ་འདྲ་བོ་དེ། གཙོ་བོ་གཅིག་དེ་མི་མང་མང་པོ་ཅིག་འཛོམས་ཡ་དེ་ཏོག་ཙམ་ཁག་པོ་རེད་འདུག་ས་གནས་མང་པོ་ཅིག་ལ་ཁྱིམ་ཚང་རྦད་བཞི་ལྔ་མ་གཞི་མེད་སྐྱོ་དེ་འདྲ་མང་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ཚོའི་ནང་ལ་ང་ཚོ་ཡིན་ནའི་ང་ཚོ་ད་ས་གནས་ག་བ་ཡིན་ནའི་ཕལ་ཆེར་ང་ཚོ་བཅར་ས་ས་གནས་དེ་ས་གནས་17་18ཅིག་ཆགས་སོང་། ཚང་མ་ལ་བཅར་ཡ་གོ་སྐབས་བྱུང་སོང་། ལགས་སོ། ཁོ་རང་ཚོ་གི་གནས་སྟངས་ཐོག་ནས་ཁ་ཐོར་ཡིན་དུས་གལ་ཆེ་ཤོས་གཅིག་དེ་སྐད་ཡིག་སྐད་ཡིག་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཁོ་རང་ཚོ་མི་སྒེར་མང་ཆེ་ཅིག་ད་ང་ཚོ་འགྲོ་སའི་ས་གནས་འདི་སྒང་ཏོག་ཁུལ་དང་ཀ་བློན་སྦུག་ཁུལ་ཡིན་དུས་ཁོང་ཚོ་མང་པོ་ཅིག་བོད་སྐད་འདི་ཞེ་དྲག་ཅིག་དཀའ་ངལ་ཡོད་པ་དང་། ཡུལ་གྱི་སྐད་འདི་ད་ལྟ་ནེ་པ་ལི་སྐད་པ་རའི་སྐད་འདི་ཤུགས་ཆེན་པོ་ཡོད་པའི་དཀའ་ངལ་ཅིག་ཁོ་རང་ཚོ་གིས་ཚུར་བཤད་ཀྱི་འདུག་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ད་མ་འོངས་པ་ལ་ང་ཚོའི་ཕ་གི་ལ་ད་འདིའི་སྐོར་ལ་ང་ཚོ་ག་རེ་བྱེད་ཡ་ཡོད་མེད་ཅིག་ཅིག་གནང་དགོས་ཡ་གཅིག་དང་། ད་ག་ནང་བཞིན་ད་ད་ལྟ་ཁོ་རང་ཚོ་ཡིན་ནའི་ད་ཡང་སྐད་ཡིག་གི་དཀའ་ངལ་ཡོད་པ་གཅིག་ལ་ཁོ་རང་ཚོ་ལ་ཡང་མི་མང་ལ་བོད་པ་ཡིན་པའི་གི་ངོ་བོ་དང་ཁོང་ཚོ་གི་ད་ཞེན་འདི་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཞུ་ཡ་ཡིན། ལགས་སོ། འདི་ཡིན་དུས་ཁོ་རང་ཚོ་མང་པོ་ཅིག་གིས་ད་ལྟ་རང་བཙན་ལག་དེབ་ཕུལ་ཡ་འདི་ཚང་མས་གི་འབད་བརྩོན་གནང་བྱས་ཕུལ་གི་འདུག་མང་པོ་ཅིག་འདི་གི་དཀའ་ངལ་ཅིག་བཤད་ཀྱི་འདུག་རང་བཙན་ལག་དེབ་འདི་ད་ང་ཚོ་གསར་པ་བཟོས་ཡོད། ད་ལྟའི་མང་པོ་ཅིག་ལོ་མང་པོ་ཅིག་འགོར་སོང་། ད་ལྟའི་ཚུར་རག་གི་མི་འདུག་ལབ་ཡ་ད་དེ་འདྲའི་དཀའ་ངལ་ཅིག་བྱས། ཨ་ནི་གཙོ་བོ་ད་འདི་རེད་ཤག་ཁོང་ཚོ་མང་པོ་ཅིག་ལ་ས་གནས་ཆུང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 ་ཡིན་དུས་ད་བོད་པ་ཚང་མ་མཉམ་དུ་འཛོམས་ཡག་གི་ད་ག་ལབ་རེད། སྤྱི་ཁང་འདྲ་བོ་ད་དེ་འདྲས་ཀྱི་དཀའ་ངལ་ཡོད་པའི་ས་གནས་གཉིས་འདྲ་བོ་ཞིག་འདུག་ས་ལུ་ག་ར་འདྲ་བོ་དང་། འདི་གཉིས་མ་ཡིན་ན་ད་ལྟ་ང་ཚོ་ཡང་ཀ་བློན་སྦུག་ས་གནས་འགོ་འཛིན་བར་གྱི་ཁྱབ་ཁོངས་ཀྱི་ཇའི་སྒང་ལ་ས་ཆ་ཅིག་ཡོད་རེད། དེ་ལ་གཉིས་མ་ང་གཉིས་མ་ཡི་བཅར་མྱོང་། གཉིས་མ་སྤྱི་འཐུས་སྐབས་14་15སྐབས་ལ། ལགས་སོ་ལགས་སོ། ཁོང་ཚོ་གི་སྤྱི་ཁང་ཞུས་ཡོད་རེད་དུས། ཁོ་རང་ཚོ་མི་མང་གིས་དཀའ་ལས་བརྒྱབ། འདི་སྒང་ལ་གཞུང་གི་ཐོག་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ནི། ད་ད་ལྟའི་ཆ་ལ་ཁོང་ཚོ་གཞུང་གིས་རྒྱབ་སྐྱོར་གནང་ཡ་ཚང་མ་གཏན་འཁེལ། ཁོང་ཚོ་སྤྱི་ཁང་རྒྱག་ཡ་འགོ་བཙུགས་འདུག་ང་ཚོ་འདི་ལས་གཞི་འདི་ཅིག་ལྟ་ག་ཕྱིན་ཡིན་ཞུ་ཡ་ཡིན། ལགས་སོ། ད་ཁྱེད་ཀྱི་ས་ཆ་དེ་ཚོ་སོང་ཡིན་དུས་ཁྱེད་ཚོ་གི་ད་ལྟ་འདི་སྙན་ཐོ་དེ་ནང་ལོགས་ལ་སྒང་ཏོག་རེད་ཤག་ཨ་ནི་འབྲུ་གུ་ཟེར་དང་ཐང་ཕུར། མུ་ཤི་ཐང་། ཚང་ཏི། ཅུང་ཐལ། ལ་ཆུ། བ་ཀོང་། སེང་གེ་དཀར་པོ་བག་ཆགས་ཟེར་དང་། འགའ་ཤས་ཀྱི་ས་ཆ་དེ་ཚོ་ང་ཚོས་ཁྱོན་ནས་ཨ་མཆོག་ན་གོ་མ་མྱོང་ཆོག་ད་འདི་རེད་དེ་ཤག་ཁྱེད་ཀྱིས་ད་གིན་སྔོན་ལ་ཁོ་རང་ཚོ་བོད་ཡིག་གི་ད་ཅིག་བོད་སྐད་སྐད་ཡ་གོ་བརྡ་འཕྲོད་ཡ་ཐོག་ལ་ཏོག་ཙམ་དཀའ་ངལ་འདུག་གསུང་གི་འདུག་ང་ཚོ་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་ཨ་ནི་ད་ལྟ་འདི་རླུང་འཕྲིན་གཉིས་ཆ་ཐོག་ནས་བཏང་གི་ཡོད་རེད། ཕ་གིའི་མི་དེ་ཚོ་གི་ཉན་ཉན་དེ་འདྲའི་བྱེད་ཀྱི་ཡོད་པ་དོ་སྣང་གི་བྱུང་ཡོད་ན། ཕ་གིའི་ནང་ལ་མི་ད་མ་འདྲ་མ་འདྲ་རེད་ཤག་ཞུ་ཡ་ཡིན། ཁ་ཤས་ཡང་དོ་སྣང་ཆེན་པོ་བྱུང་བསྡད་འདུག་ད་ཕ་གི་ལ་འདི་རེད། ས་གནས་ཁ་ཤས་ལ་ངས་ཞུས་པ་ནང་བཞིན་ད་ཁྱིམ་ལྔ་དྲུག་མ་ཞིག་མེད་ཀྱོག་ཡང་འདི་ནང་ནས་ཡང་ཁོ་རང་ཚོ་མི་ལྔ་དྲུག་མ་ཞིག་ཁྱིམ་ཚང་ལྔ་དྲུག་མ་ཞིག་མེད་ནས་ཡང་འདི་ནང་ལ་སྤྱི་མི་དང་ཁོ་རང་ཚོ་ཡང་འགན་ལེན་མཁན་མི་དེ་འདྲ་ཡོད་རེད་བ། ས་འཐུས་འདྲ་བོ་ཡོད་རེད། རང་བདེན་ཚོགས་ཆུང་གི་ཚོགས་མི་འདྲ་བོ་ཡོད་རེད། ཡང་འདི་ཚོ་གིས་དོ་སྣང་ཡག་པོ་གནང་གི་འདུག་གནང་བྱས་ཁོང་ཚོ་ཡང་ཁ་ཤས་ཅིག་དངོས་གནས་ཁོ་རང་ཕ་གིའི་འགོ་ནས་འགོ་ནས་ད་མི་མང་གིས་ཡར་བདམས་བྱས་སླེབས་བཞག་རྒྱུ་དེ་འདྲ་འདུག་ཨ། ད་དེ་ཚོ་འདྲ་བོ་ཡིན་ན་ཁོ་རང་ཚོ་གིས་དོ་སྣང་བྱས། མི་མང་ལ་མར་གྱི་གསལ་བཤད་འདྲ་བོ་བྱས། དོ་སྣང་ཡག་པོ་གནང་གི་འདུག་ཞུ་ཡ་ཡིན། ལགས་སོ། ད་ཁྱེད་བོད་མི་མང་སྤྱི་འཐུས་སྐབས་14པ་དང་15། ད་ལྟ་སྐབས་16པ་ནང་ལ་འོས་འདེམས་དེ་འདྲ་བྱུང་གནང་ཡོད་རེད། དེ་བྱེད་དུས་སྤྱི་འཐུས་ཚང་མ་དེ་འདྲ་ཕེབས་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྐབས་རེ་ལ་ཡིན་ངེས་པར་དུ་ཡིན་གཅིག་ཕེབས་དགོས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡ་གཙོ་བོ་ད་འཚམས་གཟིགས་དེ་སྤྱི་འཐུས་གསར་པ་ཡར་འཁོད་ཚར་ནས་ཐེངས་མ་གཅིག་གནང་དགོས་རེད། འདི་ངེས་པར་དུ་སྤྱི་འཐུས་ཚང་མ་བགོ་བཤའ་འདྲ་བོ་ཅིག་བསྐྱོན་གནང་བྱས་གནང་དགོས་རེད་ཞུ་ཡ་ཡིན། ད་ལྟ་བར་དུ་མང་ཆེ་ཅིག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་རེད་དེ། ཕྱི་རྒྱལ་ཁག་ལ་ཡང་འདི་གནང་ཡ་གནང་ཆོག་གི་རེད་དེ། ཡང་འདི་ལ་འདི་ཡོད་མ་རེད། རྒྱབ་གཉེར་ཐོག་ནས་ཕྱག་དངུལ་དང་དེ་འདྲའི་ཐོག་ནས་རོགས་རམ་ཞེ་པོ་ཅིག་སྔོན་མ་ཡིན་ན་གནང་ཐུབ་ཀྱི་མ་རེད། ད་བར་ལམ་ཅིག་ནས་འདིའི་སྒང་ལ་ཅིག་གནང་ཡ་གི་འབད་བརྩོན་འདྲ་བོ་ཅིག་གནང་གི་ཡོད་རེད་ཞུ་ཡ་ཡིན། ད་ལྟ་བལ་ཡུལ་འགྲོ་གི་ཡོད་པ་ཧ་གོ་སོང་། ད་ལི་ཁྱེད་རྣམ་པ་ཚོ་ཕེབས་ཡ་དེ་ད་ཅིག་སྤྱི་འཐུས་རང་གི་འགྲོ་གྲོན་གྱི་ཐོག་ནས་གཞུང་འབྲེལ་རང་གི་འགྲོ་གྲོན་ཐོག་ནས་ཡིན་པ་བཅས་ཨ་ནི་འབྲུག་ལ་ཕེབས་ནི་དེ་འདྲ་བྱུང་ཡོད་རེད་པས། ད་ལྟ་ངའི་གི་ང་ཚོའི་ཁྱབ་ཁོངས་བ་ལ་ཀ་བློན་སྦུག་ས་གནས་འགོ་འཛིན་ཁྱབ་ཁོངས་བ་ལ་ད་ལྟ་ཕུན་ཚོགས་གླིང་ཡོད་རེད། སོ་ང་ཚོ་ཕུན་ཚོགས་གླིང་ལ་བཅར་ཡིན་ཞུ་ཡ་ཡིན། ཕུན་ཚོགས་གླིང་དང་ཇའི་སྒང་དེ་ཕར་ཚུར་རེད་འདུག་བ། སོ་ཁོང་ཚོ་འཛོམས་ས་དེ་མང་ཆེ་ཇའི་སྒང་འཛོམས། ཡིན་ནའི་མི་མང་དེ་བོད་པའི་ད་ཕུན་ཚོགས་གླིང་ལ་བཞུགས་མཁན་བོད་པའི་མི་མང་ད་དེ་ཚོ་ཚོགས་འདུ་ལ་ཕེབས་ཤག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་དེ་ཕུན་ཚོགས་གླིང་ འབྲུག་རང་ལ་ཕེབས་ཡ་གི་དེ་ཡོད་རེད་དེ། མང་པོ་ཅིག་ཡང་ཏོག་ཙམ་ཁག་པོ་གནང་གི་ཡོད་ས་རེད། ཕར་ཡིན་ན་ཐིམ་ཕུ་དང་ད་སྤ་རོ་དང་དེ་བ་ཕེབས་ཡ་དེ་ཏོག་ཙམ་ཁག་པོ་འདྲ་ཞིག་གནང་གི་ཡོད་ས་རེད། ལགས་སོ། ད་ད་ལྟ་དེ་སྤྱི་འཐུས་ཀྱི་དྲ་རྒྱ་ཐོག་ལ་ཁྱེད་རྣམ་པ་ཕེབས་ནས་ད་ཅིག་མདོར་བསྡུས་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་འདྲ་ཞིག་འདུག་ཨ་ནི་ཕ་གི་གི་དཀའ་ངལ་ག་རེ་ཡོད། བདེ་སྡུག་ག་རེ་ཡོད། ཁྱོད་ཚོ་ལ་སྙན་སེང་ཞུས། ཁྱེད་ཚོ་གིས་ད་ད་ལྟ་སྤྱི་འཐུས་ལྷན་ཁང་ལ་བརྒྱུད་བྱས་ནས་ད་ག་འདྲ་དཀའ་ངལ་དེ་ཚོ་སེལ་ཡ་གི་འབད་བརྩོན་དེ་འདྲ་འདྲ་པོ་ཅིག་གནང་གི་ཡོད་ས་རེད་བ། ཨ་ནི་ད་ལི་ཅིག་སྙན་ཐོ་དེ་ཚོ་ནང་ནས་གཙོ་བོ་འདྲ་པོ་ཅིག་ག་རེ་ཐོག་ནས་ཡར་ཞུས་ཡོད་པ་ཡིན་ན། ད་ཞིབ་ཕྲ་བ་ད་ཕ་གི་སྤྱི་འཐུས་ཀྱི་དྲ་རྒྱ་དེ་ནང་འཁོད་ཡོད་ཀྱི་མ་རེད། ལགས། ད་ང་ཚོའི་གཙོ་བོ་འདི་ད་ལྟ་ད་ངས་སྔོན་ལ་ཞུས་པ་ནང་བཞིན་རེད། མི་མང་ལ་འཚམས་གཟིགས་བཅར་ཡ་དེ་ད་མི་མང་ལ་གདོང་པ་ཞིག་སྟོན་བྱས་ཨ་ནི་ཐུགས་རྗེ་གནང་ཞུ་ཡ་དེ་གཅིག་ཆགས་བསྡད་ཡོད་རེད་བ། འདི་དང་ཆབས་ཅིག་ད་ང་རང་ཚོ་ད་བཙན་བྱོལ་གཞུང་ཡིན་དུས་མི་མང་དང་འདི་བར་དུ་ལ་ང་ཚོ་གང་ཐུབ་ཐུབ་ཀྱི་སེམས་པ་ཉེ་པོ་ཆགས་ཡ་དེ་དཔེ་གནད་འགག་ཡིན་དུས་འདི་ཡང་གཅིག་ལས་འགན་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཡིན་ནའི་གལ་ཆེ་ཤོས་འདི་ད་ང་ཚོ་སྙན་ཐོ་ཕུལ་ཡ་དེ་ད་མི་མང་གི་ད་ཕ་གིར་ཕྱིན་ནས་གནས་སྟངས་དང་མཐོང་ཚུལ་དང་མཇུག་སྐྱོང་བྱེད་དགོས་ཡ་གི་དགོས་རིགས་ག་རེ་འདུག་དེ་ཚོ་ཚང་མ་ཡར་སྙན་ཐོ་ཕུལ་དགོས་རེད། ང་ཚོའི་སྙན་ཐོ་ཕུལ་ཡ་ནང་ཁག་མང་པོ་ཅིག་ཆགས་སོང་ཞུ་ཡ་ཡིན། མི་མང་གིས་ག་རེ་ཞུས་པ་དེ་ང་ཚོ་གིས་ད་ཕྱི་གསལ་ནང་གསལ་བྱས་ནས་ཡར་ཕུལ་གྱི་ཡོད་མང་པོ་ཅིག་ཡང་ཕ་གིར་མ་ཕུལ་གོང་ནས་ཡང་རྟོག་ཞིབ་དེ་མ་བྱས་ན་འགྲིག་མ་རེད་བ། རེད་རེད། ཁ་ཤས་ཅིག་མི་མང་གིས་གསུངས་ཡང་ཕ་གིར་ས་གནས་འགོ་འཛིན་མཉམ་དུ་ཕེབས་དགོས་རེད། ས་གནས་གཉིས་ཆ་གསུམ་ཆ་ནང་ལ། ཡིན་དུས་ས་གནས་འགོ་འཛིན་མཉམ་དུ་གིས་གོ་བསྡུར་བྱས་བྱས་འདི་ད་ག་འདྲ་རེད། གནས་སྟངས་འདི་ག་འདྲ་ཆགས་བསྡད་ཡོད་ལབ། ཨ་ནི་གོ་བསྡུར་བྱས་ཚར་བའི་གཞུག་གུ་ཨ་ནི་ས་འཐུས་དང་ཚང་མ་མཉམ་དུ་འཛོམས་གནང་བྱས་ཨ་ནི་ཁོ་རང་ཚོའི་གནས་སྟངས་དངོས་གནས་ངོ་མ་དེ་ག་རེ་ཡིན་པ་དེ་ང་ཚོས་ཡར་ཕུལ་དགོས་རེད་ཞུ་ཡ་ཡིན། ད་ང་ཚོ་འདྲ་བོ་བྱས་ན་ང་ཚོ་ད་ལྟ་ཁོ་རང་ཚོ་གིས་ཡར་འབོད་སྐུལ་ཞུ་རྒྱུའི་ནང་ལ་སྤྱི་འཐུས་གྲོས་ཚོགས་ལ་ཞུ་ཡ་གི་ཁ་ཤས་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ནང་སྲིད་དཔལ་འབྱོར་ཤེས་རིག་དེ་ཚོ་ཚང་མར་ཡར་ཕུལ་ཡོད། གནད་འགག་ཆེ་ཤོས་འདྲ་བོ་གཅིག་དེ་ད་ལྟ་འདི་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ལྟ་སྐད་ཡིག་ཐོག་ལ་ཅིག་ཡོད་རེད་བ། སྐད་ཡིག་དང་འབྲེལ་བའི་གི་ད་དཀའ་ངལ་མང་པོ་ཅིག་ཡོད་པ་བྱས། འདི་སྒང་ལ་ཁ་ཤས་ས་ཆ་ན་ས་ལུ་ག་ར་འདྲ་བོ་དང་ས་གནས་ཁག་གཅིག་གཉིས་ནང་ལ་ད་སྤྱི་ཁང་དགོས་ཡ་གི་ད་གལ་ཆེན་པོ་ཡིན་པ། ས་ལུ་ག་ར་འདྲ་བོ་བྱས་ན་ས་གནས་འདི་གལ་ཆེན་པོ་ཆགས་ཀྱི་འདུག་བ། རྒྱལ་ཁབ་ག་ལོར་ས་ཆ་གསུམ་བཞི་གི་ད་རྒྱལ་ཁབ་གཉིས་གསུམ་གྱི་དཀྱིལ་མ་ཆགས་བསྡད་དུས་ཁོ་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་ལ། ཡིན་ནའི་ཕ་གིའི་མི་མང་འདི་ཚོ་གིས་སྔོན་མ་ནས་འདི་འདྲ་སྤྱི་ཁང་དགོས་ཡོད་པའི་གི་བསམ་བློ་བྱས། ཡིན་ནའི་འདི་ལ་འཆར་གཞི་དང་འདི་འདྲ་ཅིག་སྔོན་མ་ཡང་ཕུལ་བཏང་ཐུབ་མི་འདུག་ད་ལྟ་ཡང་ཕུལ་མི་འདུག་ལགས་སོ། སོ་ང་ཚོས་ཁོ་རང་ཚོ་ལམ་སྟོན་ཞུ་ཡ་དེ་འཆར་གཞི་ཕུལ་དགོས་འདུག་ང་ཚོས་འཆར་གཞི་ཕུལ་ན་ཨ་ནི་འདི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་གཅིག་དང་། ད་ག་ནང་བཞིན་ཡང་ད་མང་པོ་ཅིག་མི་མང་མང་པོ་ཅིག་ད་རང་བཙན་ལག་དེབ་དང་དེ་ཚོའི་སྐོར་གྱི་དཀའ་ངལ་ཅིག་མང་པོ་བཤད་གནང་གི་འདུག་ལགས་སོ། འདི་མིན་པ་ཡང་ད་ འཚོ་སྣོན་དགོས་ཡ་གི་དཀའ་ངལ་དེ་འདྲ་ཁ་ཤས་ཤིག་འདུག་དེ་ཚོ་ཡར་ཕུལ་ཡ་དེ་ཚོ་མང་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ། ལགས་སོ། ད་ད་ལི་ཨ་རི་ལ་ཆེད་ཕེབས་ཡ་གཙོ་བོ་ཅིག་ན་གཞོན་གྱི་འགོ་ཁྲིད་ཀྱི་ཟབ་སྦྱོང་དེ་འདྲ་ཅིག་ཆེད་དུ་ཕེབས་ཤག་ཨ་ནི་དེ་རིང་ཞོར་ལ་ང་ཚོས་དེ་བཅར་འདྲི་གི་གོ་སྐབས་དེ་གནང་བ་རེད། སྤྱིར་བཏང་ད་ལྟ་ཅིག་ཁྱེད་བོད་མི་མང་གི་སྤྱི་འཐུས་ཅིག་ཡིན་པ་མ་ཚད། ཡང་ཅིག་ད་ལྟ་བོད་ཀྱི་ན་གཞོན་ནུས་སྟོབས་གོང་འཕེལ་གྱི་ཚོགས་པ་དེ་གི་འགན་འཛིན་དང་དེ་འདྲ་ཟབ་སྟོན་གནང་ནས་དེ་འདྲ་ཅིག་རེད་འདུག་དེ་མ་ཚད་ཡང་ཅིག་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་གྱི་ལྷན་ཚོགས་ནང་ཚོགས་མི་དེ་འདྲ་ཅིག་ཡིན་ས་རེད། དེ་བྱས་ཡོང་དུས་སྤྱི་འཐུས་ཀྱི་ལས་ཀ་དེ་ཁྱེད་ཀྱིས་ཅིག་ག་ཚོད་ཙམ་ཅིག་ག་རེ་ཟེར་དགོས་རེད། ཅིག་དཀའ་ངལ་འདྲ་བོ་ཟེར་ན་གདོང་ལེན་ཟེར་ན་རེད། ཅིག་ལས་ཀ་ལྗིད་ཁོག་ག་ཚོད་ཙམ་འདྲ་བོ་ཅིག་ལ་ཁྱེད་ཀྱིས་གཟིགས་ཀྱི་ཡོད་ན། ད་སོ་སོ་འདྲ་བོ་འདི་མུ་མཐུད་ནས་སྤྱི་འཐུས་ནང་ལ་ལངས་བྱས་ད་སླེབས་བསྡད་ཡོད་རེད་བ། འདི་ངེད་ཀྱི་སྤྱི་འཐུས་ཕྱག་ལས་འདི་ངས་ལྗིད་ཁོག་ཚ་བོ་ཅིག་དང་གལ་ཆེན་པོ་ཅིག་མཐོང་གི་ཡོད་ཞུ་ཡ་ཡིན། ལགས་སོ། ག་ཅག་ན་ང་ཚོ་ད་ལྟ་བཙན་བྱོལ་ནང་ཡོད་རེད། འདི་ཡིན་དུས་གང་ཐུབ་ཐུབ་ཀྱི་ཆབ་སྲིད་ནང་ལ་རེད་བ། ང་རང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་དང་ང་རང་ཚོ་གི་ད་ག་འདྲ་རྩ་དོན་ཐོག་ལ་ད་ཕྱག་ལས་གནང་ཐུབ་ཡས་ཀྱི་ད་དངོས་གནས་བྱས་ན་ད་སྡིངས་ཆ་ཡག་ཤོས་གཅིག་ངས་མཐོང་གི་འདུག་ཞུ་ཡ་ཡིན། སྤྱི་འཐུས་དེ་རེད་བ། དེ་ཡིན་དུས་ང་ཚོ་འདི་ད་གནད་འགག་ཆེན་པོ་ཅིག་རེད་ཤག་བསམ་བློ་བཏང་ཡ་ཅིག་རེད་ཤག་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དུང་ད་ལྟ་སྐད་ཆ་གསུང་རྒྱུ་མི་ཤེས་མེད། དེ་ནང་ལོགས་ལ་ད་འབྱུང་འགྱུར་ཕྱི་ཟླ་9་པ་ནང་ལ་སྤྱི་འཐུས་ཡང་བསྐྱར་ཅིག་ཚོགས་གནང་འོང་གི་ཡོད་རེད་བ། ལགས་ལགས། ད་སྐབས་དེ་དུས་ཅིག་མི་མང་ཚོ་གི་དོ་སྣང་བྱེད་དགོས་ཡ་འདྲ་པོ་ཅིག་གནད་དོན་འདྲ་པོ་ཅིག་ག་རེ་ཡིན་ན། ད་ཁྱེད་རྣམ་པ་གི་ཡང་ཅིག་འོས་ཤོག་བླུག་དགོས་ཡ་འདྲ་པོ་དང་འདི་གི་གནས་ཚུལ་འགའ་ཤས་ཅིག་ཡོང་གི་ཡོད་རེད་བ། ལགས་ལགས། ཨ་ནི་མཐའ་མའི་དེ་ཅིག་གསུང་རོགས་བྱེད་དང་། ད་ང་ཚོ་ད་ལྟ་སྐབས་དགུ་པའི་ནང་ལ་ད་མང་པོ་ཅིག་ད་འདི་སླེབས་རེད་བསམ་འདུག་ད་སྤྱི་ཟླ་9་པའི་ནང་ལ། གཅིག་ང་ཚོ་ད་སྤྱི་འཐུས་མང་པོ་ཅིག་འཚམས་གཟིགས་ལ་བཅར་ཡོད་རེད་བ། འཚམས་གཟིགས་ལ་བཅར་ནས་ཡར་སྙན་ཐོ་ཕུལ་ཡོད་རེད། སྙན་ཐོ་དེ་ལ་ད་ཚུར་བཀའ་ལན་གནང་སྲིད་པ་རེད། བཀའ་ལན་མ་གནང་རྒྱུ་ཡིན་ན་དེ་ཚོ་མཇུག་སྐྱོང་གནང་ཡ་ཅིག་ཡོད་རེད་བ། འདི་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་ད་ལྟ་བཀའ་བློན་གསར་པ་ཅིག་སྲིད་སྐྱོང་གི་མར་དེ་ཕྱི་འབྲེལ་བཀའ་བློན་དེ་བདམས་གནང་ཡ་ཅིག་ཡོད་རེད་བ། འདིའི་སྐོར་གྱི་གནད་དོན་དེ་སླེབས་ཀྱི་རེད་བསམ་གྱི་འདུག་འདི་མིན་པ་ད་བོད་ནང་གི་ཛ་དྲག་གི་གནས་སྟངས་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། འདིའི་སྐོར་ལ་ད་གྲོས་ཆོད་གྲོས་འཆར་དེ་འདྲ་ཕེབས་སྲིད་པ་རེད། འདི་མིན་པ་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་དེ་འདྲ་ཕེབས་སྲིད་པ་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་དགོས་ཁེལ་ཏེ། ཨ་ནི་བོད་མི་མང་མདོ་སྟོད་སྤྱི་འཐུས་ཨ་ནི་གཡུ་སྒྲོན་ཨོ་དཀར་མཚོ་ལགས་ང་ཚོས་དེ་རིང་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་།